དཔལ་ས་སྐྱའི་ཁྲི་རབས་41པ་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ངག་དབང་ཀུན་དགའ་ཐེག་ཆེན་དཔལ་འབར་འཕྲིན་ལས་བསམ་འཕེལ་དབང་གི་རྒྱལ་པོའི་རང་རྣམ་ཞལ་གསུང་མ་ལས་ལེ་ཚན་གཉིས་པ་གསན་སྦྱོང་ཐོག་མར་འགོ་བཙུགས་པ་དང་། སྐུ་ན་ཤིན་ཏུ་ཕྲ་བའི་སྐབས་དེར་ཡབ་ཡུམ་གཉིས་ཀ་ཞིང་ལ་ཕེབས་པའི་སྐོར་སྒྲོག་སྦྱང་ཞུ་རྒྱུ་ཡིན་པས་སྔར་བཞིན་གསན་བཞེས་ཡོད་པ་ཞུ། 1948 ས་བྱི་ལོའི་ནང་སྤྱིར་ངོས་རང་སྐྱེས་ནས་བཟུང་མ་ཡུམ་དེ་ཉིད་ཀྱི་སྐུ་ཁམས་བདེ་པོ་མ་བྱུང་ཁར། ཁྲག་རླུང་ལྟ་བུའི་རྒྱུན་རིང་སྙུང་བར་སྨན་དཔྱད་རིམ་གྲོ་སོགས་ཇི་ལྟར་མཛད་ཀྱང་མ་ཕན་པར་བོད་ཟླ་12པའི་ནང་དགོངས་པ་རྫོགས་ཤིང་། ངོས་རང་དེའི་སྐབས་ལོ་ན་ཆུང་བས་ཇི་བཞིན་མི་ཤེས་ཀྱང་སེམས་ངལ་ཆེན་པོ་བྱེད་ཀྱི་ཡོད་གསུང་གི་འདུག 1949 ས་གླང་ལོའི་ནང་སྒ་ཐར་ལམ་དགོན་པའི་སྡེ་གཞུང་ལུང་རིགས་ཉི་མའི་སྤྲུལ་སྐུ་རིན་པོ་ཆེས་ཇི་ལྟར་གསོལ་བ་བཏབ་པ་བཞིན། ཡབ་རྗེ་རྡོ་རྗེ་འཆང་ཆེན་པོའི་ཞལ་སྔ་ནས་འཁོན་ལུགས་རྡོ་རྗེ་ཕུར་པའི་རྡུལ་ཚོན་ལ་བརྟེན་པའི་དཀྱིལ་འཁོར་ཆེན་པོར་སྟོད་ལས་བྱང་ཆུབ་སྒྲུབ་པའི་དབང་ཆེན་དང་། རས་བྲིས་ལ་བརྟེན་པའི་སྨད་ལས་དགྲ་བགེགས་སྒྲོལ་བའི་དབང་ཆེན་བཅས་སྔོན་བཟོ་ཕྱག་ཆ་ཟ་མ་དང་ཆོས་དུང་རིན་པོ་ཆེ་སོགས་ཕེབས་ཏེ་ཤིན་ཏུ་རྒྱས་པར་མཛད་ཚུལ། སྟོད་ལས་གནང་ཡུལ་གཟིམ་ཆུང་ཤེལ་གླིང་མཆོད་མེའི་ནང་སྒམ་གཡོག་བསྟན་འཛིན་སྙན་གྲགས་ཀྱིས་སྤངས་པར་བསྡད་ཅིང་། སྟ་གོན་སྐབས་ཕྱི་རོལ་གཏོར་མ་མཛད་པར་ཡབ་རྗེ་མཆོག་ཕྱི་ལོགས་སུ་ཕེབས་སྐབས་ཁོ་བོ་ཡང་མཉམ་དུ་འགྲོ་འདུག་བྱས་པ་དང་། སྨད་ལས་གནང་ཡུལ་བྱ་དགའ་ལྷ་ཁང་ནང་ཡབ་རྗེ་མཆོག་ཞྭ་ནག་དྲག་ཆས་སྤྲས་ཏེ་སྐུ་འཆམ་མཛད་པ་དང་། ཆོག་གྲྭ་རྣམས་ནས་དུང་རྒྱ་རོལ་མོ་མང་པོ་འབུད་དཀྲོལ་གནང་བ་དང་། ཙཀ་ལི་མང་པོས་དབང་གནང་བ་སོགས་གསལ་པོར་དྲན་གྱི་འདུག་འདི་ནི་ངོས་རང་མི་ཚེའི་ནང་བླ་མེད་རྡོ་རྗེ་ཐེག་པའི་དབང་ཆེན་ཞུས་པ་ཐེངས་དང་པོ་སྟེ། ཤིན་ཏུ་ནས་སྐལ་བ་བཟང་པོར་གྱུར་ཅིང་། དེ་ནས་བཟུང་ད་བར་བྱ་བ་ཇི་ཙམ་ལ་གེགས་བར་ཆེ་རིགས་མ་བྱུང་བ་ཡང་འདི་ཁོ་ནའི་ཐུགས་རྗེ་ཡིན་སྙམ། དེ་རྗེས་དཔལ་རྟ་མགྲིན་ཡང་གསང་ཁྲོས་པ་ལྷ་དགུའི་དབང་ཆེན་མཐའ་རྟེན་ཚེ་དབང་དང་། བཀའ་སྲུང་གིང་ལྔ་གཟའ་གདོང་གི་སྲོག་གཏད་དང་བཅས་པ་དང་། རྟ་མགྲིན་གསང་སྒྲུབ། གསེར་ཆོས་ཁྱུང་ཁྲ། ཕྱག་རྡོར་གཏུམ་ཁྱུང་། སློབ་དཔོན་ཛེ་ཏཱ་རིའི་ཐུགས་ཀྱི་ཡང་སྙིང་ཚེ་སྒྲུབ་ཐུན་མོང་མ་ཡིན་པའི་སྒོམ་ལུང་། ཕྱག་རྡོར་གོས་སྔོན་ཅན། རྣམ་སྲས་རིགས་ཆེན་15འི་རྗེས་གནང་དང་། རང་སྡེའི་གནོད་སྦྱིན་ཙིའུ་དམར་པོའི་སྲོག་གཏད་བཅས་ཐོབ། ལོ་དེའི་སྟོན་ཀ་ཁ་འུར་ཆབ་ཚན་གྱི་ནང་དུ་ཕེབས་པར། ཡར་ལམ་ཡབ་རྗེ་མཆོག་ཆིབས་ཐབ་ཟགས་པ་དེ་ཙམ་གྱིས་སྐུར་གནོད་སྐྱོན་མ་བྱུང་ཡང་། ཕྱི་ལོ་དགོངས་པ་གཞན་དོན་དུ་གཤེགས་པའི་ལྟས་མི་ཤིས་པ་ཡིན་པའི་ཚོད་དུ་འདུག་ཆབ་ཚན་དུ་ཡབ་རྗེ་མཆོག་ཆབ་ཀྱི་ནང་དུ་ཤིན་ཏུ་རྒྱུན་རིང་བཞུགས་ཏེ། དཀར་གཞི་དང་གཏོར་མ་བརྒྱ་རྩ། ཡུལ་ལྷ་གཞི་བདག་རྣམས་ལ་བསང་མཆོད་བཅས་མཛད་པ། ཕྱི་རོལ་དུ་ཞབས་ཕྱག་ཏུ་ཕེབས་པ་སོགས་གསལ་པོར་དྲན་གྱི་འདུག་དེ་གའི་ལོ་མཇུག་ཏུ་ཡབ་རྗེ་མཆོག་ཕྱི་ལོའི་དགུན་གེགས་དངོས་གཞིར་ཕེབས་རྒྱུའི་ཞབས་རིམ་དུ་རྡོ་རྗེ་ཕུར་པའི་ལྗགས་བསྙེན་མཛད། ལྗགས་ཐུན་སྐབས་སེང་རྣམས་ལ་བདག་ཅག་མིང་སྲིང་རྣམས་ལ་ཤིན་ཏུ་ཐུགས་བརྩེ་ཆེན་པོ་མཛད་ཅིང་། ཟན་ལས་ཕྱག་བཟོ་འབྲི་གཡག་སོགས་བཟོ་བ་མཁས་པ་ཇི་འདྲ་ཞིག་གིས་ཀྱང་བསྐྲུན་དུ་མེད་པ་ལྟ་བུ་དེ་འདྲ་རྩོད་མེད་ཆས་སུ་གསོལ་ཚར་དང་འབྲེལ་བྱམས་སྐྱོང་ཚད་མེད་མཛད། དེའི་གདོང་ཚར་དུ་གཅེན་མོ་འཆི་མེད་འཕྲིན་ལས་མཆོག་གནམ་རུ་མཚོ་བྲག་ནས་གདན་བསྐུལ་བཞིན་བྱང་ཐང་ཁུལ་འབུལ་སྡུད་ལ་ཕེབས་ཏེ་ཕྱིར་ཕེབས་བྱུང་ཞིང་། དེ་རྗེས་གཟའ་སྐར་དགེ་བའི་ཉིན་ངོས་རང་སྔགས་འཆང་ཆེ་ཤམ་ཐབས་དཀར་པོ། ཟན་དམར་པོ། གོས་ཆེན་གྱི་སྟོད་འགག་རྣ་བར་སྙན་པས་དབུ་རྒྱན་པཎ་ཞྭ་སོགས་གྱོན་ཏེ་ངོ་མཚར་རྟེན་གཞིས་མཚོན་ལྷ་ཁང་རྣམས་ལ་མཇལ་དུ་བསྐྱོད་པ་ལོ་ན་ཆེས་ཕྲ་ནས་ཚང་མས་སྙིང་རྗེ་རྗེ་བྱས། 1950 ལྕགས་སྟག་ལོའི་ལོ་གསར་སོགས་རྒྱུན་བཞིན་བྱས། བོད་ཟླ་དང་པོའི་མཇུག་ནང་ཕྲན་གྱི་གཅེན་མོ་ཨ་ཅང་ལགས་ཚད་རིམས་ལྟ་བུའི་ཉིན་ཤས་སྙུང་གཞིའི་ཞབས་རིམ་ཇི་ལྟར་མཛད་ཀྱང་མ་ཕན་པར་ཤིག་ཤོར་བར་སྐྱོ་བོ་བྱུང་། དེ་ནས་ཡབ་རྗེ་མཆོག་སྐུ་ཡི་ཁྲག་རླུང་ལྟ་བུའི་ཉིན་ཤས་སྙུང་ཚུལ་བཞེས་པར་སྨན་དཔྱད་ཞབས་རིམ་ཇི་ལྟར་ཞུས་ཀྱང་གདུལ་བྱའི་བསོད་ནམས་ཀྱིས་མ་ཆུན་པར་བོད་ཟླ་གཉིས་པའི་ཚེས་8ཉིན་དགོངས་པ་ཆོས་དབྱིངས་སུ་ཐིམ་སྟེ་སྲུ་མོ་མཆོག་དང་བདག་ཅག་འཁོར་འབངས་ཀུན་སེམས་མྱ་ངན་གྱི་གོང་བུར་ཚུད་ཅིང་། བདག་ཅག་མིང་སྲིང་གཉིས་ལོ་ན་ཤིན་ཏུ་ཕྲ་བས་སྐྱབས་མེད་མགོན་མེད་བྱིས་ཕྲུག་ཐང་ལུས་སུ་གྱུར་ཡང་ཅི་བྱ་བྲལ། དེའི་སྐབས་ངོས་རང་ལོ་ན་ཕྲ་ཡང་བཟོད་དུ་མེད་པའི་མྱ་ངན་བྱས་པ་དྲན་གྱི་འདུག་ ངོས་ཀྱི་སྲུ་མོ་བཀའ་དྲིན་ཅན་དེ་ཉིད་ལ་དེ་ལྟ་བུའི་སྐུ་ངལ་མཆིས་པའི་གནས་ཚུལ་ཐེངས་མང་པོ་བྱུང་སྟབས། བསམ་བཞིན་བསམ་བཞིན་ཤ་ཚ་དང་ཡིད་སྐྱོ་བའི་རང་བཞིན་ལས་མ་འདས། དེ་ལྟར་བསམ་བརྗོད་མི་ཐུབ་པའི་གནས་ཚུལ་ཆེས་སྡུག་པོ་བྱུང་ཡང་། ཅི་བྱ་བྲལ་སྟབས། སླར་ཡང་སྲུ་མོ་མཆོག་ནས་སྤྱིར་ཐུགས་བསྐྱེད་ཀྱི་གོ་ཆ་བཙན་པོ་བཞེས་ཤིང་། ལྷ་ཁང་མཁན་ཆེན་བྱམས་པ་འཇམ་དཔལ་བཟང་པོས་སློབ་སྟོན་དབུ་ཁྲིད་ཀྱིས་སྐུ་ཕུར་བསྲེག་སྦྱོར་དང་གདུང་སྒྲུབ་སོགས་རྒྱུད་སྟོད་ནས་བཤད་པའི་ཆོ་ག་དང་ཕྱག་བཞེས་འཁྲུལ་མེད་མཛད་ཅིང་། གཞན་ཡང་དགོངས་རྫོགས་ཀྱི་མཆོད་འབུལ་དཔག་ཏུ་མེད་པ་མཛད། ཕྱི་རྟེན་དང་སྐུ་འདྲ། མཆོད་ཐང་ནང་རྟེན་མཆོད་སྡོང་ཆེན་པོ་སོགས་དགོངས་རྫོགས་ཀྱི་ཞབས་ཞུ་སྔར་རྒྱུན་གྱི་ཕྱག་སྲོལ་ལས་ཆེས་ལྷག་པ་གསར་བཞེངས་མཛད། དེ་རྣམས་ཕལ་ཆེར་གྲུབ་མཚམས་སུ་བླ་མ་ངག་བློ་རིན་པོ་ཆེ་ནཱ་ལེནྡྲ་ནས་དམིགས་བསལ་གདན་ཞུས་ཀྱིས་ཕེབས་ཁར། བོད་ཟླ་4་པའི་གཟའ་སྐར་མཆོག་ཏུ་དགེ་བའི་ཉིན་དབུ་རྩེ་འཇམ་དབྱངས་གཟི་འོད་འབར་བའི་སྐུ་མདུན་དུ་འཇམ་དབྱངས་དམར་སེར་དང་མི་གཡོ་བ་སྔོན་པོའི་རྗེས་གནང་ཆོས་སྲུང་དང་བཅས་པ་སྩལ་རྗེས། ས་ཆེན་ཀུན་ལེགས་བཞེངས་མཛད་པའི་ཀ་ཁ་གསེར་བྲིས་བྱིན་ཅན་འཁོན་གདུང་ན་རིམ་གྱི་གསན་སྦྱོང་གནང་ཡུལ་ཡིན་པ། དེའི་སྟེང་ནས་ཐོག་མར་རིན་པོ་ཆེ་ནས་བཀའ་གི་སྡེ་ཚན་ཁ་ཤས་དང་། དེའི་རྗེས་གནས་ཀྱི་སློབ་དཔོན་དགེ་འཕེལ་དཔོན་སློབ་ཀུན་དགའ་རྒྱལ་མཚན་ལགས་ཀྱིས་ཀ་སྨད་30་ཡོངས་རྫོགས་ངོ་སྤྲོད་མཛད། དེའི་སྐབས་བླ་བྲང་ནས་བྱ་བྲལ་དང་རྟེན་གསུམ་སོགས་བསྙེན་བཀུར་གཟབ་རྒྱས་མཛད། དེའི་སང་ཉིན་ནས་བཟུང་གཟིམ་ཆུང་འཆི་མེད་བདེ་ལྡན་ནང་སློབ་དཔོན་མཆོག་ནས་ཁ་འདོན་ཐོག་མར་འཇམ་དབྱངས་བསྟོད་པ་གང་བློ་མ་སོགས་སློབ་རྣམས་ཀྱིས་ཉིན་ལྟར་སྦྱོར་ཀློག་མཛད་རྒྱ་དཔག་བསམ་འཁྲི་ཤིང་སྟེང་ནས་ཉིན་ལྟར་ཆུ་ཚོད་6་རིང་སྦྱོར་ཀློག་དགོས་ཀྱི་ཡོད། ད་ལྟ་ཁོ་བོ་ཡིག་རྩལ་མི་དམན་པ་ཙམ་ཡོད་པ་འདི་དེའི་སྐབས་སུ་མི་ནུས་བཞིན་དུ་ཆུ་ཚོད་མང་པོའི་རིང་དགེ་རྒན་མཉམ་དུ་བསྡད་པའི་དྲིན་ལས་བྱུང་བ་ཡིན་པ་འདྲ། དེའི་སྐབས་རེས་གཟའ་སྤེན་པ་ནམ་ཞར་ལ་སྤེན་འཁོར་ཞེས་གུང་གསེང་རྩ་བ་ཆ་ཆེན་ཆུ་འགྲམ་དང་གླིང་ག་སོགས་ལ་བསྐྱོད་ཀྱི་ཡོད། འདིའི་སྐབས་ཤིག་ལ་ངོས་རང་བད་ཀན་ཞེས་པའི་ནད་རིམས་ཀྱིས་མནར་ཡང་དཀོན་མཆོག་ཐུགས་རྗེས་སྡུག་པོ་རང་མ་བྱུང་།